ཡོ་ག་བ་ཐུག་ཡོ་ག་བ་ག་ཚོད་རྒྱབ་ན་ད། ང་ཉལ་དེ་དེ་རིང་དེ་རིང་ཉལ་དེ་ཟླ་བ་གཉིས་ཡག་པོ་ཁོ་མོ་དེ་རིང་ཉལ་དེ། ཁ་བ་ག་ཚོད་རྒྱབ་ན་ལེ་མ་ནོ་ངའི་ག་བ་ཅིག་རྒྱབ་ཡིན། ག་ཉིད་ད་ཡིན་གྱི་མེ་གོ་ལ་དྲི་བོ་ཏིག་ཅིག་ག་བྱས་མི་ག་ག་ཡང་ཅིག་ག་ན་སི། ཡང་ཅིག་ག་བ་ལེ་མ་ན་སི་རྒྱུ་རེད་ཤག་ག་བ་རྒྱབ་དུས་ལེ་མི་ལ། ང་པ་ཡོང་ཅེ། 杨戬看看多多等于人家怎么发的嘛啥。 ཡོང་ཅེ། ཡོང་ཅེ། 没看这发那发，顺其自然，咱没看这发那发。 ཡོང་ཅེ། ང་མ་མ་ཟིག་གི་ཡོང་ཅེ་在哪里去？ ཡོང་ཅེ་ངའི་སེམས་ནང་ན་ཡོད། ངའི་སེམས་ནང་ཁོག་པ་ནང་། ཆོག་རེད་པ། ཁོ་པའི་ནང་ཡིན། ཡོང་ཅེ་ངའི་སེམས་ནང་། ཡོང་ཅེ་ངའི་སེམས་ནང་ན་ཡོད། ང་གཉིས་ཡོང་ཅེ་དྲན་གཉིས་འགྲོ་རེད་བ། མི་ལ་ནང་། ད་འོ་ཐུག་མ་ཞུ་ཁོ་ཚོ་ཐུག་མ་ཞུ། ང་ད་འོ་ཀ་ཁ་ཐུག་ང་ད་ཁྱམ་ཀ་ཕྱིན། ག་བ་ཁྱམ་ཀ་ཕྱིན། ང་ག་བ་ཕྱིན་པའི་འབྲེལ་བ་འདུག་ག་རེ་ཁྱམ་ད་ཁྱམ་གི་མིན་སྲིད་ས་ཐུག་ནི་ཐུག་གི་མིན་སྲིད། འདི་ན་གཅིག་གཅིག་ཡོང་ཡོད་ཅིག་ཐུགས་རྗེ་གནང་ཨ། ཐུགས་རྗེ་གནང་ཨ། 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 ཅི་ད་ལོ་རྒྱུ་ཁུ་ན་ཤོ་ཐུགས་རྗེ། ད་ང་ནི་རླུང་བོ་བསྟན་པ་ལ་རླུང་ཡས་བསྟན་མ་ཤེས་ཅིག་བྱེད་ཀྱི་ད་དོང་གོ་ན་ཁི་ཐང་ཞིག་ཏུ། མ་རེད། ང་ཁྱེད་རང་གཉིས་ལ་སྐད་ཆ་བཤད་ཡ་ཡོད། ཨ་ཁུ་དང་དབྱངས་ཅན་ཁྱེད་རང་གཉིས་གཉིས་ཆ་ལ་སྐད་ཆ་བཤད་ཡ་ཡོད། ཡ། རེད། གཉིས་ཆ་ལ་ཡག་པོ་ཅིག་ཅིག་ཉན་ཨ། རེད། ད་ཁྱེད་རང་གཉིས་ཡིན་ཅག་ཡིན་ན་གཉིས་ལ་དབྱངས་ཅན་གྱིས་ཨ་ཁུ་རང་ཕར་དགའ་བོ་བྱེད་མགྱོགས་རེད་རེད་བ། རེད་ཨ། དེ་དེ་ནས་ཨ་ཁུ་རང་གིས་ག་ལེ་ག་ལེ་བྱས་དབྱངས་ཅན་ལ་ཡ་བརྩེ་དུང་ལེན་བཞིན་མགྱོགས་རེད་བ། རེད་ཨ། ཁྱེད་རང་གཉིས་དགྲ་བོ་མ་རེད། ཕན་ཚུན་དགའ་བོ་ཡོད་མགྱོགས་རེད་བ། རེད་ཨ། ད་གཅིག་གིས་ཐུག་གི་ལབ་གཅིག་གིས་ཐུག་གི་མིན་ལབ་ཡང་གཅིག་གིས་ཐུག་གི་ལབ་གཅིག་གིས་ཐུག་གི་མིན་ལབ་ན་ཆོ་མི་འདུག་ཨ། རེད་མ་རེད། གལ་སྲིད་ཁྱེད་རང་གཉིས་མི་ཚེ་སྐྱེལ་མཁན་ཡིན་པ་ཆ་བཞག་ན་ན་གདོང་ཞིག་ཐུག་སྐད་ཆ་ཕར་ཡག་པོ་མ་བྱས། མི་ཚེ་ལས་ལག་འགན་ལེན་པ་དགའ་དོ་ར། རེད། ག་རེ་བྱེད་དོ་དེ་ང་ཚོ་གང་གའི་རེ་བ་ཡིན། ཁྱེད་རང་གཉིས་མི་ཚེ་སྐྱེལ་པ་དགའ་དོ་དེ་བལྟས། གལ་སྲིད་ཁྱེད་རང་གཉིས་མ་ཐུག་པ་བྱས་འདུག་ཉི་མ་འདུག་དུ་འདུག་འདུག་འདུག་བསྡད་དེ་ན་ཨ་ནི་དབྱངས་ཅན་ཚུར་ལོག་ཤོག་ང་རེ་བ་འོ་ད་ཡིན། ཡོང་ཅེ་གདོང་ཐུག་ཅིག་ངས་ན་ངས་ཁྱོད་ཚོ་ཡོང་ཅེ་ལ་གྲབས་ཏེ་ཡོང་ན་ཅིག་ལྟ་ལེ། ང་། ཡོང་ཅེ་ལ་གདོང་མ་ཐུག་ན་ང་མི་སྲིད་ཐོག་ནས་ཁྱིའི་འགྱོད་པ་ཆེ་ཤོག་ང་ཡ། ལ་རིན་པོ། རེད་པ་ཡོང་ཅེ། དངོས་གནས་དྲང་གནས་ཡོང་ཅེ། ཨ་ཅག་ང་དོ་དགོང་རླུང་བལྟས་འོ་སོ་ནས་རླུང་བལྟས་མ་ཞིག་གད་མོ་གད་ལ་གད་མ་ཞིག་ད་ཁྱེད་ད་ཅི་བཟོས་ད་དེ་རིང་གཙོ་ཕིང་དེ། ད་ཁེ་ཡོད་མ་ད་རང་སོ་སོ་གི་ད་ཨ་ཁུ་ཕར་ཚུར་སྐད་ཆ་ཡག་པོ་བྱས། ཁྱེད་རང་གཉིས་ཅ་ལོག་དྲན་དུ་ལོག་རེད། ཨ་འདྲས་རེད་ཤག་ཁྱེད་རང་གཉིས་སྡོད་ས་གྲོང་ཁྱེར་གཅིག་ན་བསྡད། ག་ས་རེད་ཕན་ཚུན་དགའ་པོ་ཡོད་བྱས། ཨ་ནི་འགྲོ་སྟངས་བྱས་ཐུག་མ་ནུས་བྱས། གཅིག་གི་ཐུག་ག་འགྲོ་དུས་གཅིག་བྲོས་འགྲོ་ཉེན་སོང་། གཅིག་ཐུག་ག་འགྲོ་དུས་གཅིག་བྲོས་འགྲོ་ཉེན་སོང་། ཨ་ནི་ཡོང་ཡ་ཡོད་མ་རེད། བློ་ཁོག་བརྩེ་བྱས་གཅིག་གི་འགྲོ་སྟངས་བྱས་གདོང་ཐུག་རེས་བརྩེ། ཁྱེད་རང་གཉིས་ཕར་ཚུར་ལབ་མི་ཚེ་སྐྱེལ་མཁན་ཡིན་མིན། སྐྱེལ་མཁན་ཡིན་ན་ན་ཧ་ཁུ་སྒོ་རུག་རུག་བྱས་སྐྱེལ། སྐྱེལ་མཁན་མེད་ན་ན་ཨ་ཁུ་ཨ་ཁུ་ཡུས་ཧྲུའུ་ལོ་ཨ་ཁུ་ལས་ཀ་བྱེད། དབྱངས་ཅན་དབྱངས་ཅན་འོ་ཡ་ལྷ་ས་ལོ་སོ་སོའི་ལས་ཀ་སོ་སོས་བྱེད། རེད་མ་རེད། འོ་ཡིན་གཅིག་མིན་གཅིག་བཟའ་ཚང་འགྲིག་ན་མི་ཤེས་དགའ་བོ་མེད་ཡོད་མ་རེད། དངོས་འབྲེལ་ཡིན། རོགས་པའི་བར་ལ་བརྩེ་དུང་ཡོད་རེད་ར། འོ་ཡ་ཡིན་གཅིག་མིན་གཅིག་བཟའ་ཚང་འགྲིག་འདི་ཁྱེད་རང་གཉིས་གདོང་ཐུག་སྐད་ཆ་ཡག་པོ་མ་ཤོད། གལ་སྲིད་ཨ་ཁུ་ཡུ་ཡེ་ཀྲི་རི་ཉི་ཟ་ཚོ་ཡ་ན་ཨ་ཁུ་ཚོ་ང་ཡ་ན་ཉི་ཟ་ཚོ་ཡ་ན་ཨ་ཁུ་ཁང་པའི་ཁ་ནས་མ་དབྱངས་ཅན་རང་པར་ཤ་ད་ཇ་ཇ་ཞིབ་ཅིག་བཟོས་ཤག་དུ་ དེ་བྱས་ད་ཨ་ཅག་ངས་དེ་རིང་འོ་དེ་མཐོང་བྱུང་བ་ན་ང་ད་ལྟ་རླུང་བལྟས་པ་ལ་བལྟས་མ་ཤེས་ཁྱད་མཚར་ཅིག་བཟོ་གི་ཡིན་ལེ། ད་དེ་ཁྱེད་རང་གཉིས་དེ་ངས་བལྟས་ན་ཁྱེད་རང་གཉིས་སྐད་ཆ་ཕར་ཡག་པོ་མ་བྱས་གདོང་ཅིག་ཐུག་གལ་སྲིད་ཨ་ཁུ་གིས་དབྱངས་ཅན་རང་བེའུ་བེ་བྱེད་དུས་རང་ཁས་ལེན་འདི་འདྲ་བྱས་ན་ཁྱེད་རང་གཉིས་རུག་རུག་བྱས་འཆམ་པོ་མ་སྡོད་ཞེས་རེད་བ། ང་ཚོ་གང་གའི་སྨོན་འདུན་ཞུས་རེད། གལ་སྲིད་ཁྱེད་རང་གཉིས་རྒྱག་རེས་རྒྱག་ས་བྱས་གཅིག་བྱེད་ས་བྱས་ན་ཆོག་ཨ་མ། དོན་དག་ཆུང་ཆུང་ཅིག་ག་རྒྱག་རེས་ཤོར་ན་འཇུག་གོ་མི་བཟའ་ཚང་འགྲིག་ན་ན། བཟའ་ཚང་སུ་ངེས་དེ་ག་རེད་དོན་དག་ཏོག་ཏོག་ཙམ་ག་རེ་ཁ་རྩོད་ཤོར་གྱི་རེད་ནི། རྒྱག་རེས་རྒྱག་གི་དེ་གཅིག་གཅིག་ཐོན་འགྲོ་ག་བྱས་ན་མི་ཚེ་ཡག་པོ་འཁྱོལ་གྱི་མ་དངོས་གནས་སུ་ཡོད། ད་ངས་སྐད་ཆ་བཤད་ཡོང་ཨ། ཡ་ཡ། ངས་ཡོང་རྗེས་ནས་སྐད་ཆ་མང་པོ་ཟིག་ང་རང་གི་སེམས་ནང་གི་སྐད་ཆ་མང་པོ་ཟིག་སང་ཉིན་ངེད་གཉིས་ངོ་ཐུག་ལེ། ཨ་ཡ། སང་ཉིན་དངོས་གནས་གཏན་འཁེལ་ཡིན་པས། གཏན་འཁེལ་ཡིན་པས། ཡག་པོ་ཞིག་ལབ་ད་ལེ། ངས་ཁྱོད་མནའ་སྐྱེལ་དཀོན་མཆོག་ད་མནའ་ཁ་སང་ཁ་ཉིན་ཤོག་ཐག་སྐྱེལ་སོང་ནི། ལ་རིན་པོ་མ་སྐྱེལ་ངས་མནའ་ནང་སྐྱེལ་ཡིན། ཁ་སང་ཁ་ཉིན་ཐུག་ཏུ་ཐུག་ཏུ་ད་དངོས་གནས་ཆོར་པོ་ཐུག་ཏུ། འགྲོ་མི་ཚེ་གཅིག་མ་མྱོང་། སྐྱེལ་སོང་སྐྱེལ་སོང་ཨ་ཅག་དངོས་གནས་ཐུག་ཏུ་ཐུག་ཏུ་ཐུག་ཏུ་ཟེར། ལྷ་རིན་པོ་ཆེ་མ་ཡོང་། ལྷ་རིན་པོ་ཆེ་ཅིག་ལྷ་རིན་པོ། ལྷ་རིན་པོ་མནའ་མ་རེད། ལྷ་མནའ་གི་གྲབས་ལོ་ལེ་མ་རེད། ཏུ་ལི་སོག་གི་གྲབས་ལོ་ལེ་མ་རེད། ངས་མནའ་མང་པོ་སྐྱེལ་ལེ་མ་རེད། ངས་ལུ་ནི་མི་གཏོང་ནི་མནའ་གཅིག་གཅིག་ཚར་ཏེ། མནའ་དཀོན་མཆོག་གཅིག་ཚར་ཏེ་ད་ཁྱོད་ཀྱི་མནའ་གཙང་ལོ་དང་ང་ཁྱོད་སོང་ཡིན་ཐོབ། རེད་ད། དངོས་གནས་དྲང་གནས་དངོས་གནས་དྲང་གནས་མནའ་མ་རེད་པས་ནི། དངོས་གནས་དྲང་གནས། དགོང་མོ་རྟག་པར་དངོས་གནས་དྲང་གནས་དངོས་གནས་དྲང་གནས་བསྡད་ཀྱི་ནི་མནའ་མ་རེད་པས་འདི། དངོས་གནས་དྲང་གནས་སོང་ད་དངོས་གནས་ཟ་ཞིག་ད་དེ་སྤྱིར་བཏང་གི་མནའ་མ་རེད་རེད། དངོས་གནས་དྲང་གནས་སུ་མནར་བས་ཁོང་ཚོ། ང་མི་ཀུན་ན། བོད་རིན་པོ་ལྷ་རིན་པོ་སུ་ནས་མནར་མ་རེད་ནི། ལྷ་རིན་པོ། ནི་ཁྱེད་ཚོ་མནར་ག་འདྲ་རེད། ཁྱེད་ཚོ་ཁམས་པའི་མནར་ག་འདྲ་རེད། ང་ཚོ་ནི་བོད་རིན་པོ་ད། ཁྱེད་ཚོ་ཁམས་པ་གི་མནར་ཆ་ཆོག་ཅིག་བཙུགས་ཨ། ཁམས་པ་གི་མནར་ཚོ་ལ་ཁམས་པ་གི་མནར་འདྲ་མ་འདྲ་ཅིག་ཡོད་རེད། ཁམས་པ་གི་མནར། ཁམས་པ་གི་མནར་ད་ངས་ཁྱོད་བཙུགས་ཨ། སང་ཉིན་ང་མ་ཐུག་གི་རེད་ལེ། སང་ཉིན་ང་ཁྱོད་ལ་ཐུག་མ་ཐུབ་ན་རེད་ལེ། ཁོ་གཉིས་ཆུ་གང་གི་ངའི་གང་ངའི་གང་གི་ཆུ་གང་ཆོག་ཙམ་པ། ག་ས། ངའི་སྤོ་བོ་གང་གི་གང་། སང་ཉིན་ཨ་ཁུ་རང་ཐུག་མ་སོང་ན་ན། ཨ་ཁུའི་གོས་ལོག་རང་གི་གོན་རང་གི་གོས་ལོག་ཨ་ཁུ་གོན་གྱི་ཡིན་ཟེར། གོས་ལོག་གོན་ཡ། ངའི་སྤོ་བོ་གང་གི་གང་གི་འདྲ་འདྲ་ཡིན། སང་ཉིན་ཐུག་རེད་ད། ངས་ཁྱོད་གཅིག་བཙུགས་ཨ། ངས་ཁྱོད་གཅིག་བཙུགས། ང་སྐད་ཆ་མང་པོ་ཞིག་བཤད་རྒྱུ་ངས་གཅིག་བཤད་ཨ། ངའི་སེམས་ནང་སྐད་ཆ་མང་པོ་འདུག་སང་ཉིན་བཤད་རེད་པ། རེད། ངས་དོ་དགོང་ཁྱོད་ལ་སྐད་ཆ་ཞིག་ངས་ཀྱི་བོད་ཀྱི་ཧྥན་སི་ཐམས་ཅད་ལ་སྐད་ཆ་གོ་ན་ཁྱེད་ཚོ་གི་འོང་དུས་ལྟ་མཁན་ཐམས་ཅད་ལ་སྐད་ཆ་ཞིག་ཀྱང་འོ་ན་ངས་ཁོང་ཚོ་མིག་གཅིག་དང་ཁྱོད་ལ་ངས་ལྟ་བ་མ་རེད། ང་དེ་ན་ལ་ཡ་1000་དེ་ཚོ་འདུག་ཡང་ཅི་དེ་ན་ག་ཚོད་རེད། ཡང་ཅི་དེ་ནང་ལ་འུ་ཅག་གཉིས་4000་གཅིག་ནང་ལ་འུ་ཅག་གཉིས་4000་གཅིག་ནང་ལ་ངས་འདི་སྐད་ཆ་བཤད་ཀྱི་ཆེན་འདུག་ང་ཡང་ཅི་ངས་ཡ། ང་དེ་ཙམ་ལས་ཟེར་ན་ཡ། མ་འོངས་པ་དེ་ཆི་རེད་འགྲོ་སུ་ཡ་མཐོང་ཡ་འོང་མ་སུ་ཡ་ཤེས་མ་མ་ཤེས་ཡ་འོང་མ་མ་ལ་མ། མ་འོངས་པ་དེ་ཤེས་ཆོག་ཚིག་གོ་རེད་པ། ཤེས་ཆོག་ཚིག་རེད། ཚེ་ཐོག་ཤེས་ཆོག་ཚིག་རེད་པ། སྐད་ཡག་མི་འདུག་ཨ་ཁུ་ལ་ཇག་ཀྲ་ཉམས་མི་འདུག་ངའི་སྐད་གོ་དྲ། ཨ་ཁུ་རང་སྐད་དེ་དིང་ནས་ཡ་བ་ལོག་བ་ལོག་བ་ལོག་ཟེར་གི་སྐད་དེ་ཅིག་བཟོ་རྒྱུ་ཧེ་བ་ག་ཡིན། མ་རེད། ཁ་པར་མི་གི་ཁ་པར་མི་གི་འོག་ལ་བཞག་བཞག་པས། མ། ཨ་ཁུའི་手机不是 མ་རེད། 手机 སྒྲོག་ཙེ་སྒང་བཞག་བཞག་པས། སྒྲོག་ཙེ་手机 ལག་པ་དེ་སྒྲོག་ཙེ་སྒང་བཞག་བཞག་པས། མེད་མེད་མེད། ད་གོ་དྲ་བ། 你们三个人炒作吗？每天晚上这样撒辛苦女人是管得着吗？ ཁྱོད་炒作 ཡིན་ནའི་འདྲ་རེད་པས། 不想看 ད་གོ་དྲ་བ། ད་གོ་དྲ། ད་གོ་གི་འདི་ཁ་པར་མི་གི་འོག་ལ་བཞག་དོ་ཧར་ས་དེ་སྒྲོག་ཙེ་སྒང་། ད་གོ་དྲ་བ། ད་ཡག་པོ་རེད་ད། ད་ངས་འདི་རུ་སྐད་ཆ་བཤད་འོང་ན་གོ་དྲ་བ། ད་ཡང་ཅིག་ངས་ཀྱང་འདྲ་ཟེར་ན་མ་འོངས་པ་ལ་ཆི་རེད་འགྲོ་གང་རེད་འགྲོ་ཧོ་ལེ་ཤེས་ལེ་མ་རེད་ར། ཨ་རེད། ད་བཤད་དང་། མ་འོངས་པ་ལ་ཆི་རེད་འགྲོ་ཤེས་ལེ་མ་རེད། རེད་ད། སང་ཉིན་ཉི་མ་དེ་ངས་ཀྱང་ངོ་ཐུག་ཡང་། ངས་ད་སྔ་བུ་མོ་ཚོ་ལ་འདི་རུ་ཡི་ཆང་དེ་ནས་གྲ་སྒྲིག་མང་པོ་ཟེར་དཀོན་མཆོག་ཡེ་མ་མྱོང་། འོ་ཡ་ཉི་མ་མང་པོ་དུས་ཚོད་མང་པོ་འཕྲོ་བརླག་སྒོར་མོ་ད་འོང་དེ་རྒྱག་གི་ལོ་རྒྱུས་མི་ཤེས། འོང་མི་ང་འཛིན་ཡོང་རེད། གཅིག་མཛོ་གཉིས། ཨ་ནི་དེ་ཡིན་དུས་ད་སང་ཉིན་ངས་ཀྱང་ངོ་ཐུག་དུས་ད་ཁྱེད་ཚོ་གི་དུས་ད་སྐད་ཆ་མང་པོ་བཤད་རྒྱུ་དེ་འཕྲོ་ནས་ངས་ད་ཕལ་ཆེར་ཕལ་ཆེར་ཁྱེད་ཚོ་གཅིག་བསྟན་ཨ། ངས་བསྟན་ཡོང་རེད་པ། ཡོང་ཅེ། ནི་བསྟན་ད། འདི་ནང་ཅི་ཡོད་ཅིག་ལྟ་དགོས་སོང་ཉིན། མི་ཁྱེད་རང་བསྟན་ནི་མ་རེད། ལྟ་དགོས་ཀྱི་ཁ་དང་ཁ་སང་ཉི་མ་གང་བྲིས་བྲིས་བྱས། དེ་རིང་ཉི་མ་གང་བྲིས་བྲིས་བྱས། དེ་རིང་ཉི་མ་གཅིག་ལ་ཇ་གཅིག་ཙམ་མ་འཐུང་། ལྷ་རིན་པོ་མ་འཐུང་། ངས་ཡང་ཅི་རང་གཅིག་ལབ་དགོས། ཨ་ཁུ་ང་གཉིས་ངོ་ལས་ཤེས་བྱས་ད་ལོ་མང་པོ་འགྲོ་གི་འདུག་ཨ། ཨ་ཁུ་བ་མོ་སུ་གཅིག་ལ་ཡ་ད་ཨེ་འདྲས་བྱས་སྤུ་རུ་བྱས། དེ་ཁང་པའི་དེ་ལ་པར་རྒྱབ་དང་འདྲ་ངས་མཐོང་མ་བྱུང་། དངོས་གནས་སུ་ཡོད་རེད། སྐད་ཆ་དྲང་པོ་བཤད་རོགས། ད་ལྟ་ཨ་ཁུ་འདི་ང་གཉིས་ངོ་ཤེས་ནས་མང་པོ་ཞིག་འགྲོ་དུས་ང་ཐེངས་མ་དང་པོ་ཡིན། དངོས་གནས་ཡིན། ཨ་ཁུ་གིས་རང་གྲོང་ཁྱེར་ཁོ་རའི་དེ་ལ་ཡ་རང་གི་པར་རྒྱབ་པ། མུ་ན་རིག་འདུག་གྲང་དུང་ལོ་གང་ལ་རང་པར་རྒྱབ་ཨེ་འདྲས་ངས་མཐོང་མ་མྱོང་དངོས་གནས། མ་རེད། བོད་ཁུལ་ནས་ཨང་དང་པོ་ཡིན་གྱི་རེད། བོད་ཁུལ་བོད་པ་ཟིག་གི་ནང་ནས་ཨང་དང་པོ་ཡིན་གྱི་རེད། ཐེངས་དང་པོ་ཡིན། ཡང་ཡ་བོད་པའི་ནང་ལོགས་ནས་ཨང་དང་པོ། ཐེངས་དང་པོ་ཡིན་གྱི་རེད། གཅིག་པར་རྒྱག་གཅིག་གི་འདྲ་ཡིན་གྱི་རེད། པར་རྒྱག་ས་ངས་ཅིག་བསྟན་ཨ། ང་ཁ་འོག་ཏུ་པར་རྒྱག་ས་བསྟན་ཨ། 以前 ག་ས་སྒྲོལ་མ་ལ་ཡ་ད་ལྟ་ནང་བཞིན་འདི་འདྲས་བཟོས་སོང་། ཨོ་ད་ཁོ་ཚོ་དེ་ཙམ་པོ་ཡིན་གྱི་མ་རེད་ར། རེད་མ་མ་དེ་ནི་ག་ཁྲི་ལ་རེད། དེ་བཞིན་དུ། ད་ངས་མང་པོ་ 妈妈的以前的事情出来了，对不对？ ང་ཚོ། རྒྱུས་མེད་དེ་འདྲས། ཧ། དེ་ཨ་ཅག་ཅིག་ལབ་ཀྱི། 藏族里面不是第一个，真的藏族里面第四个噻，一个是儿子，一个是老妈。ཁ་ས་ད་དུ་བ་གཅིག་གིས་གཅིག་ཀྱང་། ཡིན་གི། ཡ་ཆོག་གི། དེ་ནས་དེའི་ས་གི་ཡིན་གྱི་རེད་ད། ཡིན་དུ་ཙོ་ཨ། ང་སྒོར་གཅིག་མགོ་བསྟན་དབང་མེད་ནི། ཨོ་ཡ་གོ། ཨ་རེད། རེད། ཁོ་ཚོ་ཆ་ཤས་ན་སེ་གི་ཡོད་རེད་པ། རེད། ཁོང་ཚོ་ག་དུས་ལབ་ན་ལབ་བཅུག་ཤོག་ད་ཡ། ཨ་ཁུ་རང་དོན་དག་གྲུབ་ན་རེད་དེ། ཨ་ཁུ་རང་དོན་དག་གྲུབ་ན་རེད་དེ། གཞན་པའི་མི་གཅིག་ལ་འགྲོ་ཡ་བྱས་ན་གཅིག་ལབ་ཀྱི་རེད། གཅིག་ཡ་བྱས་ན་གཅིག་ལབ་ཀྱི་རེད། ཁོ་ཚོ་ནི་ཟེར་བ་ཁ་ཟེར་ཁོ་ཚོ་གི་སྐད་ཆ་ལྟར་རེད། རེད་པ། རེད། ད་ང་འགྲོ་ཡིན། ངེད་ཚོ་ཨ། ཡོང་གི་ཤི་ཏུ་ཨ། ང་ཡ། ཡོང་གི། ང་ཡ། ཡོང་། བལྟས་དེ་ཡོད་ཨང་། བལྟས་དེ་མི་སྐོར་སྤང་ས་དེ་དེ། ནང་སོང་ཚན་ངེད་ཚོ་གཉིས་ལ་གཉིས་ཡོང་གི། ངས་མི་ལ་ནང་ཚུར་ཡོང་གི། ཨ་ཡོང་གི། 公布男人，我不知道他发动机坏不没坏。 你们看发动机是发动机，还是弄还没？ 他拖拉机是呢，他工作拖拉机发动机。 ངེད་ཚོ་ཚོ་ཨ། ང་ཚོ་ནང་གི་ཨ། ནང་སོང་ཡང་ཅི་ཏི་རྨི་ལམ་ནང་གཉིས་ཡོང་དེ་ཚེ་རྨི་ལམ་འཛིན་ན་ཤེས་རེད། ཁྱེད་ཚོ་རྨི་ལམ་ཧ་གོ་ར་བ། ཧ་གོ་ནི་གཉིད་ལམ་བཏང་ཤོག་གཉིད་ལམ་ཁ་བཏང་ཤོག་གཉིད་ལམ་གཉིས་ཡོང་དེ་ངེད་ཚོ། 他理他我都气死了是，我 སུ་气死了是？ 你的粉丝。 ཨ་ཡ་ཨ་ཡ། ད་ཁྱེད་ཀྱིས་ཚེ་འདི་འཛིན་མ་ཟིན་ད་ཡ། ཨོ་ཡ་ཨོ་ཡ། 如果是点赞的粉丝呢，是啊，他就拿啊，我都已经在这边了，什么他就拿死，ལམ་འགྲོ་ཡོང་ཤོག་ནད་མེད་ཚེ་རིང་ཡོང་ཤོག་ཨ་ཡོང་ཅི། ཁྱོད་粉丝རེད་ད་ཆི་རེད། ངའི་粉丝གི་ཨ་འུ་རང་རླུང་ལངས་གི་ས་ད་ཁ་ས་ཁ་ཉིན་ཐུག་གི་ལ་མ་ཐུག་ཤེས་ད་ཁོ་ཚོ་ང་སྙིང་རྗེ་གི་ས། འདི་ཅན་བ། ངས་སང་ཉིན། མེ་ནི་ཁུ་ག་ཁུ་ག་ཁུ་ག་ལའི། ཁྱེད་ཚོ་ཡོང་རྗེས་ཅིག་ལྟ་བསམ་འདུག་梦见你说了是悠悠。 哇哦，预备。 哇塞，羡慕死我了。 ཇི་ལྟར་ཡོད། ཁྱོད་ཀྱི་འདི་སོང་དུ་ན་ཉོན་རེད་ད། སོང་དུ་ཁ་ལམ་གྱི་སུམ་མདོ་རེད་ད། རེད་ད། ལམ་གྱི་བཞི་མདོ་རེད་ད། ལམ་གྱི་བཞི་མདོ་རེད། མགྲོན་ཁང་གསོལ་མགྲོན་ཁང་རེད་གི་པ། རེད་ཤག་འདི་བ་ཆེ་གི་པར་རྒྱབ་དགོས་ནི་རེད་གི། རེད་དེ་བུ་མོ་དེ་གི་པར་རྒྱབ་དགོས། ལྷ་རོང་པོ་པར་རྒྱབ། འདི་བ་རྒྱ་མོ་གཉིས་པར་རྒྱབ་དགོས། ཨ་རེད་གི། རེད་ད། ཨ་རེད་གི་ཡོང་རྒྱུ། 可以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 ，真的。 感动死了。ཨ་ཁུ་好样的。 哎，杨静幸福的那个笑容都出来了。 དབྱངས་ཅན་འདུག་དེ་ག་ཅག་སེམས་ནང་ལ་ཡ་ག་ཅག་ཤོག་པ་གྱོ། མོ་ངས་ཤོག་པ་མ། འདི་ཚོ་པར་ལེན་ཁོ་ནི་རེད་གི་ཅི་སྟེ། པར་ལེན་གཏོང་ཕྱི་ལོ་ཞིག་ཨ། དེ་ནས་ད་དབྱངས་ཅན་གྱི་ཆེད་དུ་མི་མང་པོ་ཟིག་ལ་ངས་སྤྲོ་བཙོང་ཐུག་པ་ཧ་དེ་ཆེད་དུ་རེད་བ། སེམས་ལ་འོ་འདྲ་མ་རེད་རྒྱག་ཐོང་ནས་ལྟོས་ཨ། འོ་ཅེ། ཨོ་ཡ། ཨ་རེད་ཀ། ཨ་ཁུ་ད་རེས་གྲ་སྒྲིག་རྒྱག་ཡིན། གྲ་རྒྱག་ཞིབ་ཅིག་ར་ཅིག་བྱ། ཨ་ཡ་ད། ཡ་ད། ཀ་ཀ་ཐོག་ཏུ་ཧ་ད་དྲིས་དང་ཚོན་གོ། འདི་ངོ་སེམས་དྲིས་དང་ཆོག་དེ་ཡོང་དེ། ཡ་མོ་རེད་སོང་། ཨ་ཡ་ད། ཡ་ད། སྒོ་ཧར་གྱི། སྒོ་ཕྱེ་ད། སྒོ་ཕྱེ་ད་སོང་ནི། ཨེ་ཧུ་པེ་ཤང་གི་ནང་ལ་ཆུ་ལྟ་ལེ། ལྟ་གི། ལྟ་གི། ཧུ་པེ་ཤང་གི་ནང་ན། མི་ཚང་མ་ལ་ཆུ་དགོས་རེད། མི་ཚང་མ་ལ་ཨེ། སྒོར་མོ། མ་ནི། མི་ཚང་མ་ལ་ཆུ་དགོས་རེད། སྒོར་མོ་དགོས་རེད་སྒོར་མོ། དེ་ནས་ད་མི་ཚང་མ་ལ་མེད་ཐབས་མེད་ཀྱི་ཆུ་རེད། ཨ་ས། མི་ཚང་མ་གི་ལུས་པོ་རྩ་ལ་ཡག་ཡོད་མེད་ན་ཆོག་ལེ་རེད། དངུལ་པོ་དངུལ་ནི་ཡོད་གོ། ཨ་ཡ། གདོང་མཛེས་མོ་མིན་ན་ཆོག་རེད། ལེ་ལེ་ཡ། ཨ་ཡ། མི་ཚང་མ་ལ་ཆུ་དགོས་རེད། བྱམས་སེམས་ལྷག་བསམ་སྙིང་རྗེ་ཡོད་དགོས་རེད་པ། ཨ་ཡ། མི་ཚང་མ་ལ་སྙིང་རྗེ་དགོས་རེད། ཁ་ཚོང་ཡོང་རྒྱུ་ང་ཆུ་ཚོད་ཨ་ཅིག་པར་འདྲ་མེ་ཏོག་འདྲ་དེ་འདྲ་དཀའ་མོ་ལུས་མ་འདུག་ཨོ་ཡ། སྒོར་མོ་ཡོད་ཀྱི་ཚང་མ་གི་ནད་པ་ལ་རོགས་པ་རྒྱོབ་དང་ཟེར། ཨོ་ཡ། ད་ཡོང་ཆེན་གི་ང་ནད་པ་ཆུ་ཚོད་ལ་རོགས་པ་རྒྱག་གི་ངས་ཅིག་བསྟན་འདུག་སྒོ་རྒྱག་འགྲོ་གི་རེད། ད་ཁོ་མིག་བསྟན་ཙི་ཅི་དེ། ཨོ་རེད། ཨུ་གོ། ཨོ་ཡ། ད་ཚང་མས་རྒྱུ་སྐར་བྱེད་མ་ལ་ཚང་མས་རྒྱུ་སྐར། ད་ལོ་དེང་སང་གི་རྒྱུ་སྐུར་བྱེད་ཨ་ཁུ་མི་བསྟན་ས་ཡ། ཆ་ཚང་གི་དེང་སང་རེ་རེ་རྒྱུ་སྐུར་རེ་བྱེད་རེད། ད་ཆ་ཚང་གི་རྒྱུ་སྐར། ས་རིན་པོ་ཆེ་ཅན། ཆ་ཚང་གི་རྒྱུད་སྐུད་ཅིག་རེད་ད། ཁ་སང་ཡང་ཅིག་གི་དངུལ་མང་པོ་ཅིག་དོར་ཡ་ད་འཕྲོ་བརླག་བཏང་མ་འདོད་དེ་ལས་དངུལ་དེ་གི་ནད་པ་ལ་ཡ་རོགས་པ་རྒྱག་སྲིད། ཨ་ཡུ་གུ་གང་ལ་འདྲ་མིན་སྣ་ཚོགས་བཟོས་དེ་རེད་ལེ། ད་ཨ་ཁུ་གི་དེ་རིང་ཡང་ཅིག་གི་དེ་གི་དེ་ཡིན་ཟེར་ཡིན། ཡོང་ཅན་གི་ང་ཏི་ཙི་ཀྱང་ན་ངས་ཡ་རྫོ་དེ་ཁ་ཡོང་ཅན་ལ་སང་ཉིན་ཡོང་ཅན་གི་ནད་པ་ལ་ཆེ། ཁོ་ཚང་རྒྱུད་སྐུད་རེད་ཅིག་ད་སྐུ་ཅིག་ཁོ་ན་ཚོ་ནོར་སངས་རྒྱས་ཚོ། ད་ངས་ཅི་ཚོ་བསྟན་ཨ་ཡ་ད་བསྟན་ཡ་ཡ། ཨོ་ཡ། ཁོ་ཚོ་རྒྱུད་སྐུད་རེ་བྱེད་ད་ཁོ་རྒྱུད་སྐུད་རེ་རེ། ཡ་རེད་ང་ནི། མི་རེ་རེ་རྒྱུད་སྐུད་རེ་རེ་བྱེད་ད་ཁོ་ཚོ་དེ་ཚང་ལ་དེ་སྣ་ཨ་ཁོ་ཚོ་ཁྱེད་ན་ད་ཁྱེད་རང་ཚོ་སུ་པ་སུ་རོ་སུ་དགོངས་པ་ཁྱོན་ནས་མ་ཚོམ། བསྟན་ཚོ་དེ་ལ་ཅི་ཅང་མ་པ། སྐྱོན་ཨ་མ། ངུ་ནི་གཏོང་ནི། ངུ་གཏོང་ནི་མི་ཁ་བ་གཏོང་ད་ཡ། ཡོང་ཅེ་ས་ན་ཏོག་གི། མི་མི་ས་ན་ཏོག་གི། ང་དེ་ཅེ་ཏོ། དེ་ཙི་ད་ཡང་ཅི་དེ་ན་གི་ཙི་རེད། ངས་ཅེ་སི་དུ། ཨ་ཁུ་དེ་ན་གི་ཙི་རེད། ལན་ཅན། ཨ་ཡ། ད་དེ་ཧྲི་ལེ་ད། ཨོ། ང་ལ་དེ་ཧྲི་ལེ། དེ་ཡི་ཅི་ལེ་ད། ང་ལ་ལེ། ཡ་ང་ཟུར་བཀོད་དང་། ད་ནི་བསྟན་འོང་ཨ། ཨ་ཁུ་རང་ཆེ་ས་ལས་ཡར་བཞག་ག་ང་ཆེ་ས་གི། ཡ། ང་ནི་ཕི་འགྲོ་འོང་ན། ང་ནི་ཕི་འགྲོ་འོང་ན། ང་ཡ། ཨ་ཡོ་ད་ང་སྟོན་ས་ཁྱི་རི་ཡོང་། ལོ་རྒྱུ་གོ་གང་མ་ཤི་ན་ཨ་ཁུ་ཅན་ན། དེ་ཚ་རྒྱག་སེམས་ཚ་རྒྱག་ཨ་རུ་ཡི་ད་ཁ་ཅིག་བསྟན་འོང་ཨ། འོ་ཡ། འདི་རུ་བསྟན་འོང་ན་རིག་གི་པ། འོ་ཡ་རིག་ག་ཡོང་ཅེ་ཅིག་ཏུ་ཨ། ཚོང་ཉིན་གཉིས་མགོ་བཟུང་འོག་ག་འདི་ཚང་མ་ཆུ། ཁྱོད་ཀྱི་ནད་པ་ཡིན་ཙང་ལ་ས་ལ་ཡིན་ཙང་ལ་ཏུ་ཨ། ཏུ་ཨ་ཡོང་ཅེ། ཡང་མོ་འདྲ་ཅིག་ཏུ་ད་ད་རེ་ཅི། ཡ་ཡ། དེ་ཉི་མས་ཧྲི་པིན་ཕེ་ཅེ་ཡང་ཅི་ལ་ཀུ་ཡུ་སི་ཡ། མི་ཏུ། ཚང་མ་ཧྲི་པིན་ཕེ་འདི་གོ་ནི་ལ། ཆ་ཚང་ཧྲི་པིན་ཕེ་དེ་ཨ། རེད་ད་རེད་ད། འདི་ཁྲིད་ཡིག་རེད་གོ། ཁྲིད་ཡིག་རེད་ད། མོ་ཊའི་ལག་འཁྱེར་བྱས། མོ་ཊའི་ལག་ད་ཏུ་ཨ། ང་ཡ། ཡོང་ཅེ། དེ་རེད་ཡོད་དེ་རེད་ཡོད། ཚུ་དེ་ཚོ་འཛུམ་ཁུ་དང་ངོ་དགའ་མོ་འདྲ་བསྟན་ཁྲིད་དང་། ཨོ་མི་སྙོམས་པར་ནས་བསྟན་རྩེ་ཅི་མ་བསྟན་རྩེ་ཅི། ད་ཚང་ན་དེང་སང་ཅིག་རྒྱུད་སྐུད་རེ་རེ་བྱེད་དེ་ཁོང་ཚོ། སྙོམས་པར་ཁྲི་ཅི་ནས་འགྲོ་བཀའ་དྲིན་ཆེ་བསྟན་རྩེ་ཅི་ཨ་ཡོ། ཁོ་ཚོ་དེང་སང་ལས་སུ་སྣང་ཆ་དེང་སང་གང་མ་སྣང་ཆ་ཁོ་དེང་སང་ལ་རྒྱུད་སྐུད་ད་ཁོང་ཚོ་གང་མ་མ་ཤེས་ན་ཁོ་ན། ད་བསྟན་ཡོང་རེད། ཨོ་ཡ། མགོ་ཁ་ངོ་འཁྲུ་བར་མ་གོ་དེ་རང་། ཁེ་ཡོད་མ་ད། ད་བསྟན་ཡོང་ཨ། ང་ཡ། ཡོང་ཅེ་གཉིས་ཨ་ད་གཉིས་ཡོང་ཅེ་གཉིས་ཙམ་དུ་གཉིས་དུ་སྒོ་རྒྱབ་འདུག་སོ། མ་རེད། ང་བལྟས་ད་ཡོད་ད། ཡོང་གྲུབ་ཅི་ད། ཨོ་རེད་ད། སྟོན་ཀ་འདི་ཚ་ཡོང་གྲུབ་ཅི་ཡོང་། ཨོ་ཡ། ཁ་གདན་ས་མགྱོགས་པོ་ཡིན་ད་མགྱོགས་པོ་ཁོ་ཚོ་གདན་ས་གང་མ་ཅིག་ཁོ་ཚོ་གདན་ས་གང་མ་ཅིག་རྒྱུ་གུ་གང་མ་ཞིག་ན་ཟེར་ཁོ་གདན་ས་ལ་རྒྱུ་གུ་གང་མ་ཞིག་ན་ཐུགས་རྗེ་གནང་ཁྱེད་རང་ཚོ་སུན་པོ་བཟོས་ད། ད་ངས་བསྟན་ཨ། ཡོང་ཞིག་བྱ་བ་ལམ་འགྲོ་ཡོང་ཞིག་ཁྱེད་རང་ཚོ་གང་མ་ཁུར། ངས་ཁྱེད་ཚོ་རྒྱུ་སྐར་ཟེར་ཁ་དྲོ་བཀྲ་ཤིས་ངས་ཚེ་ལ་རྒྱུ་སྐར་ཡེ་རོགས་བྱེད་སྲིད་མ་མྱོང་དོ་ཁུར་ཡེ་རོགས་བྱེད་སྲིད་མ་མྱོང་། སང་ཉིན་དབྱངས་ཅན་ངེད་གཉིས་ལ་ངེད་གཉིས་ཐོག་ཐུག་ཉི་མ་ཨ་ཅག་ཆང་འདྲ་ཡིན་ན་ཆོག་ངེད་ཅག་ཚང་མ་དོ་ཁུར་གྱིས་དང་ད་ཁྱེད་ཚོ་གི་རིགས་རེད་ལབ་པ། རེད། ཨོ་ཡ་རིགས་མ་རིགས་ཡོད་ན་ཨོ་རིགས་མ་རིགས་འདྲ་མེད་ན་དོ་ཁུར་ཡོད་མི་དགོས་ཚེ་རིང་གི་བྱ་འོང་ནས་གཙོ་གཅིག་ཏུ་ར། དོ་ཁུར་དུ་སྤྲང་མོ་རྐང་དུས་དུ་དཀའ་མོ་དཀའ་མོ་གི་ན། ཡ། ཁུར་པོ་མ་རེད་གི་དུ་ཚེ་ཡོད་ན་关注关注ན་ངས་ཐུགས་རྗེ་ན་关注ཐུགས་རྗེ་ཆེ关注关注谢谢分享。 གོ་རྒྱ་ཡིན་ན་ཨ་ལ་ནི་སྐད་ཅིག་རེད་ཡ། 感谢他就然后他就那啊， སྐད་ཅིག་དེ་ཡ་ཡོད་ཟེར་མོ་རེ་ལ་སྐད་ཅིག་ཡོང་བ་ཞུ་མི་ཚེ་ཡིན་ན་ཡང་ཨ་རང་ཁོང་ནས་བུ་ར། ད་ལམ་འགྲོ་ཡོང་བ་ཞུ་མི་ཚེ་ཡོང་བ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཚང་མས་འཇིགས་སྐུལ་གྱིས་འོ་ཉོ། 2330་རྒྱུ་ཁོ་གི། ཚང་མ་གི། རེད་ཁྱེད་རང་ལ་点赞རེ་分享རེ་བརྒྱུད་སྐུར་རེ་གནང་ཤོག་ཁོང་ཚོ། འཇིགས་སྐུལ་གྱིས་གོ་ཨ་མ་མ་མ་ད་ཨ་ཁོང་ཚོ། དངངས་སྐྲག་མ་བྱེད་ཨ། དངངས་སྐྲག་དང་འཇིགས་སྐྲག་གང་ཅི་མ་བྱེད་ཨ། ཁོང་ཚོ་ང་དངངས་སྐྲག་མ་ལངས། ཁྱེད་རང་ཚོ་དངངས་སྐྲག་མ་ལངས། ད་བསྟན་ཡོང་ཨ་ཡོང་ཅེ། ཨོ་ཡ་ད་བསྟན་ཤེས། སྔ་མ་ཐུག་ཨ། སྔ་མ་ཁྱེད་ཚོའི་འདྲ་པར་དུ་ལངས་ཨ་ང་། ཨོ་ཡ། ད་ངས་མོ་ཊ་ནང་དུ་བསྟན་ཡོང་ཨ། ཨོ་ཡ། ཨ་ཡི་ཡ། དེ་ད་གང་མ་མ་ཅིག་སྡུག་གུ་གང་མ་མ་ཅིག་ཨ་ལས་ཉིད་ལ་ཧྥ་ཞིག་འདི་ཅིག་སུ་སེ། འདྲ་པར་ལས་ང་བརྙན་ལེན་འདུག་གོ་རེད། ལྷ་རོན་པོ་བརྙན་ལེན་འདུག་གོ་རེད། ངེད་གཉིས་བརྙན། མྱི་མང་པོ་ཟིག་གི་ཁི་ཚོ་གི་རི་དུས་ཚོ་ཡི་ཡར་མར་བཀུར་ཁོ་གི་བླ་མ་ཀུན་ཏུ་ཁི་ཚོ་ཕན་ཟིག་ཐོགས་པར་ཤོག་རེད་པ། རེད། ཁོ་ཚང་མ་ལ་ཕན་ཟིག་ཐོགས་འགྲོ་པར་ཤོག་མྱི་ཟིག་གི་མྱི་ཟིག་གི་ཕན་ཐོགས་སོང་དགའ་ཟིག་ཆོག་རེད། ཡོ་མྱི་ཟིག་འགྲོ་སོང་ཐུག་མི་དགོ་ཟིག་གི་འགྲོ་སོང་ཐུག་མི་དགོ་ཕན་ཐོགས་སོང་ན་དགའ་དགའ་རེད་ར། ཡ་ཡོ་ད་ལྟོས་ཨ། ཡ་བལྟས་བསྡད་ཡོད་བལྟས་བསྡད་ཡོད། ཚོང་གཉེར་འུ་གཉིས་ནམ་ཐུག་ད་ནི་དངོས་གནས་ཆོས་དེ་ཐུག་ཉེ་རེད་བ། མ་ཐུག་ཐུག་ང་ཆོས་གི་པ་ཡིན་ཆོས་ཆོས་ཆོས། ཨ་ཁུ། དེ་རིང་ཡང་ཅི་རང་དང་ཨ་ཁུ་ལ་ངས་སྐད་ཆ་ཞིག་དྲི་ཡ་ཡོད། ཁྱེད་རང་གཉིས་གཉིས་ད་ཉིན་ལྟར་གྱི་ཐུག་གི་ཐུག་གི་རྐང་གཅིག་ཐུག་ཐུག་མི་འདུག་ཨ། ད་སང་ཉིན་ཨ་ཁུ་རང་ཟེར་ན་སང་ཉིན་ཐུག་ཡ་ཡིན་ལབ་རེད་བ། རེད་རེད་རེད་ཨ། ཨ་ཁུ་རང་གི་ཡིན་གཅིག་མིན་གཅིག་སང་ཉིན་ཐུག་ཡ་ཅིག་ཁས་ལེན། ཡང་ཅིག་ཡིན་ནའི་ལས་སང་ཉིན་ཨ་ཁུ་ཕར་ཐུག་ཡ་གི་ཁས་ཅིག་ལེན། ཁྱེད་རང་གཉིས་མི་གཉིས་སང་ཉིན་ཁས་ལེན་ཐུག་ཡ་ཅིག་ཁས་ཅིག་ལེན། ང་ཐུག་ཡ་ཡིན། ང་ཐུག་ཡ་ང་ཁ་སང་ནས་ཐུག་ཡ་སྒུག་བྱས་ཏེ། ཁྱོད་ཀྱི་ཆོས་བརྩིས་ན་ངས་ཁས་ལེན་ཡ་ཁྱོད་ཀྱི་བརྩིས། གལ་སྲིད་ཁྱེད་རང་གཉིས་སང་ཉིན་མ་ཐུག་ན་ན་ང་རླུང་ལངས་ས་འདྲ་དངོས་འབྲེལ་ཡིན། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ད་ང་ཡིན་ན་ལ་ཨ་ཁུ་རང་ཡིན་ན་ངའི་ཁུ་ཚུར་རེད། ཡང་ཅིག་ཡིན་ན་ངའི་དགེ་ཕྲུག་རེད། ཉིན་ལྟར་རེ་བཞིན་ཁྱེད་རང་གཉིས་དོན་དག་ལ་ཡ་འདུག་སེ་སེམས་ཁྲལ་བྱས་སེམས་ཁྲལ་བྱས། དངོས་གནས་སྐྱིད་པོ་མི་འདུག་དེ་གཅིག་ནས་ཡིན་ན་ང་ཚོ་ལ་སེམས་ཁྲལ་བྱེད་མཁན་ཧྥུན་སི་མང་པོ་ཡོད་རེད། རེད་མ་རེད། ཁྱེད་རང་གཉིས་གཉིས་ཕར་ཚུར་དགའ་བོ་བྱེད་མཁན་མི་ཞིག་འདྲ་བོ་མ་རེད་དེ། ཡིན་གཅིག་མིན་གཅིག་ད་ལྕགས་སེ་ལྕགས་སེ་ཐུག་ག་རེ་བྱེད་དགོས་ན་ཕར་ཚུར་བྱེད་ཨོ། ད་ཁ་སང་ནས་ཐུག་ཐུག་ཐུག་ཟེར་མཁན་ང་རེད་བ། ཨ་ཁུ་ཐུག་གི་མེད་ཟེར་མཁན་ངོ་ཚ་གི་ཟེར་མཁན་ཨ་ཁུ་རེད་བ་ཡ། ང་ངོ་མི་ཚ། ང་ངོ་མི་ཚ། ད་ང་ཚོ་འདི་བྱེད། ད་ངོ་ཚ་གི་མི་འདུག་གོ། སང་ཉིན་དགོང་དག་ཡིན་པ་ཅིག་ན་ཨ་ཁུ་རང་ལ་ཡང་ཅིག་ཐུག་ཡག་གི་ཁས་ཅིག་ལེན་ཤིག་ཡ་ད་སང་ཉིན་དངོས་གནས་ཆོས་དེ་རེད་བ། ཁོ་ཆོས་དེ་རེད་བ། ཆོས་དེ་རེད། ལྷ་རོན་པོ་ཆོས་དེ་རེད། གལ་སྲིད་མ་ཐུག་ན་ག་རེ་བྱེད་ག་སང་ཉིན་མ་ཐུག་ན་ག་རེ་བྱེད་ག་སང་ཉིན་མ་ཐུག་ན་ང་ཆོས་གི་ཕ་ཡིན་ཆོས། གལ་སྲིད་ཀ་ཀ་རང་དང་དབྱངས་ཅན་གཉིས་སང་ཉིན་མ་ཐུག་ན་ང་ཁྱེད་རང་གཉིས་ཡ་བྱེད་ཉན་མེད། ང་རླུང་ལངས་སུ་འདྲ། ཡ་ཡ་ད་སང་ཉིན་ང་ནི་དངོས་གནས་ཆོས་དེ་ན་སྐྱེས་སོང་། ངའི་ཧྥུན་སི་ཆ་ཚང་ལོ་ལ་དངོས་གནས་བ་འདི་ན་ཐོག་གོ་ད་ང་ནི་ན་གོ་སྐྱེས་ཤ་ཡོད། སང་ཉིན་ང་ནི་ཐུག་གི་ཡིན་དངོས་གནས་བ། 为什么不见这个？མ་རེད། ཁོ་ཚོ་ང་ཡིད་ཆེས་ཡོད་པས་ཁྱེད་རང་ཚོ་ང་ཡིད་ཆེས་ཡོད་པས། ཁོ་ཚོ་ངའི་ཧྥུན་སི་དེ་གི་ང་ཡིད་ཆེས་ཡོད་ན་ཨང་ཀི་གཅིག་བརྒྱབ་ཤག་ང་ཡིད་ཆེས་ཡོད་ན་ཨང་ཀི་གཅིག་བརྒྱབ་ཤག་ང་ནི་སང་ཉིན་དངོས་གནས་ཐུག་ཐུག་གར་འགྲོ་གི་དངོས་གནས་བ། ཁྱེད་ཚོ་གི་དབྱངས་ཅན་མོ་གི་ཁྱེད་ཚོ་ལས་བསམ་ན་མོ་གི་ཧ་གོ་རེད་པ། རེད། ཨ་ཁུ་རང་ངའི་ཁ་ལ་ཉན་བསྡད་ཡོད་ར། སང་ཉིན་ཡིན་གཅིག་མིན་གཅིག་ཐུག་ཨ། སང་ཉིན་མ་ཐུག་ཐུག་ང་རྫི་ལེ་ང་ཉེ་མ་ཉེ་མ། སང་ཉིན་直播ཞིག་ད་ཁོང་ཚོ་ཐུག་ཐུག直播ཞིག་ད་དངོས་གནས་直播མ་ཐུག་ཁྱེད་རང་ཚོ་ཡིད་ཆེས་ཀྱི་མ་རེད་ར་བ། ཡང་དངོས་གནས་ང་གཉིས་ཤེས་བྱ་ཐུག་ཁྱེད་རང་ཚོ་སང་ཉིན་ཐུག་ན་མིན་ན་བསམ་བསྡད་ཀྱི་ར། སང་ཐུག་ཐུག直播ཞིག་ད་ཁོང་ཚོ་ཁྱེད་རང་ཚོ་སེམས་ཁྲལ་མ་དགོས། རེད། སང་ཉིན་ཐུག་པའི་གོང་ལ་ཁོང་ཚོ་བརྙན་ཐུང་བསྐུར་ཡོང་གི། ཨ་བརྙན་ཐུང་ང་ཆུ་ཚོད་དང་དེ་གའི་ལབ་ཉིན་ཨ་ནི་ཁྱེད་རང་ཚོ་ག་ས་ཨོ་དེ་དུས་ལྟ་ག་ཤོག་ཨ། སང་ཉིན་ཡིན་གཅིག་མིན་གཅིག་སང་ཉིན་ སང་ཉིན་ཆོས་སྟེང་བྱས་ན་ཨ་ནི་སང་ཉིན་ཉིན་གུང་ལ་ང་བརྙན་ཐུང་ཞིག་འཁྲུག་ཡོང་གི། ཁོང་ཚོ་བརྙན་ཐུང་ཅིག་དེ་ན་དུས་ཚོད་ག་དུས་དེ་ཤེས་ཡིན་ན་དེ་གི་ས་ལམ་སང་ཉིན་དངོས་གནས་དྲང་གནས་ང་ནི་ཨ་ཁུ་སང་ཉིན་མ་ཐུག་ན་ན་ཨ། ང་དངོས་འབྲེལ་རླུང་ལངས་སི་རེད། ན་ཀེ། ཡ་ད་ཨ་ཅག་ལ་ཕ་ཞིག་དང་ང་རླུང་ལངས་པ་ཐུག་གི་མ་ཐུག་ངས་དཔེ་ད་ཨ་ཁུར་བ་ངས་ཕ་ས་ད་ཐུག་གི་ཐུག་གི་ཐུག་གི་ཨ་ཁུ་པས་ང་རླུང་ལངས་སོང་། ཀ་ཅི་ད་དུས་ཚོད་8པ་ཐོག་ནས་སྤྲོ་པོ་ཡིན་ངས་ཉ་ཐུག་ངས་མོ་གི་ལ་ད་ཁྱེད་ཚོ་ཀུན་ད་ཤེས་ཀྱི་ཟོ་རེད་པ། ཡང་ཅན་རེད། ལོ་ཆུང་ཆུང་བུ་མོ་ལོ་19ཅན་ཟིག་ང་ལོ་50ཐམ་པ་ལ་ཅན་ཟིག་ལ་དགའ་དུ་ཚོ་ཆོག་དེ་ངས་ཁྲི་ཚོ་མང་པོ་ནང་ནས་བརྗེད་ཟིག་རེད། ཁྲི་ཚོ་མང་པོ་ནང་ནས་ཆ་ལ་མཉམ་པོར་སོང་ཟིག་རེད་པ། ཡ་རེད། ཨ་མ་དོ་དགོང་ལག་ཅིག་ཅིག་བསྟན་ཡོང་རེད་པ། རེད། ད་བསྟན་ད་ད་བསྟན་ད། ཚང་མ་ཁྲི་ལ་ལོང་ཡ་བསྟན་ཡོང་། ངས་ཅིག་བཟོ་ཨ་རྒྱལ་མི་ཐང་ཅིག་ངས་མང་པོ་ཟིག་གི་ད་པོ་ཏོ་ཁོ་ཚ་སི་ལེ་བཟོ་འདྲ། ང་ཚར་མེད་ད། ང་ཡོང་ཅན་དགའ་དགའ་ཆོག་རེད་པ། བླ་རིན་པོ། རེད་པ། ང་དབྱངས་ཅན་ལ་དགའ་དུ། དགའ་ཆོག་རེད། ཁྱེད་ཚོ་སྔོན་མ་དབྱངས་ཅན་ཁྱེད་ཚོ་གི་རོ་དབྱངས་ཅན་ལ་ལྷ་ས་ནས་བསྡད་བསྡད་ཟེར་རེད། ཁྱེད་ཚོ་གི་དེའི་ཐག་ཚོད་བཤད་གཏོང་དགོས་རེད་ཟེར་གཏོང་དགོས་རེད་ཨ། དེ་རིང་ཁ་སང་དབྱངས་ཅན་ངའི་དབྱངས་ཅན་རེད། འདི་ག་ཚོད་དབྱངས་ཅན་ངའི་དབྱངས་ཅན་རེད། ཁྱེད་རང་ད་ཇི་ལྟར་མ་གཏོགས་མདོར་བསྡུས་ཤེས་ན་ཅི་ད་དབྱངས་ཅན། ང་ཁོ་རང་ངོ་མ་མ་རེད་པས་ནི། མ་ཟིག་ད་དེ་རིང་ལོ་དང་དེ་འདྲ་ཡོད་ཁྱད་པར་ཡོད་མ་རེད། གོ་ཡོད་གོ་ན་ན་སྨད་སྨད་མ་གོ་བས། ཨ་ན་པོ་ཡག་སོང་ཡི་གེ་བརྗེད་འདུག་གོ་ངས་ཏོག་ཏོ་ཤོག་འདུག་ལེ། རང་ང་ནས་ཨ་ཁོ་རང་ལ་ཡ། ཨ་ཅེ་རང་ན་འོ་མ་མ་གོ་སི་ངན་འདྲེ་མི་འདའ་ས། འདི་ངས་འདི་ག་འགྲོ་འགྲོ་སི་ཉིན་དང་སྦྲུམ་མ་སི་ཉིན་འདི་གཉིས་ཁ་བཙུམ་ཨ་རེད། ངས་འདི་ག་ལ་འགྲོ་འགྲོ་སི་ཉིན་དང་སྦྲུམ་མ་སི་ཉིན་ཅིག་ཞར་ལབ་གི་འདུག་འོ་ནི། ཨ་ཁུ་རང་ཕ་གིའི་ཕུག་ཕུག་ཁ་ཤས་ཀྱི་ཅིག་ལབ་གི་འདུག་ད་ངས་འདི་ག་ལ་ལབ་ཉིན་འདུག་ངས་ཁ་འགྲོ་འགྲོ་སི་ཉིན་དང་སྦྲུམ་མ་སི་ཉིན། དབྱངས་ཅན་ངའི་དབྱངས་ཅན་རེད་ཛོ་ཧོ་ཅི་ཟེར། མ་ད་ལེ་ཨ་ཁུ་རང་སྐད་ཆ་ཞིག་ཉོན་ཨ། ངའི་སྐད་ཆ་ཞིག་ཉོན་ཨ། ཨ་བསྟན་འོ་ལ། ངའི་སྐད་ཨ་ཁུ་རང་ལ་ངའི་སྐད་ཆ་ཉོན་ཨ། ད་དེ་རིང་ད་ལོར་འདུག་གི་མ་རེད་པ། ད་ལོར་འདུག་གི་མ་རེད་པ། ལོ་ལྟར་མ་རེད། ད་ལོར་འདུག་གི་མ་ཟེར་ར་ཡང་ཁ་སང་ནི་ཁ་སང་ཁྱེད་གཉིས་ཀ་ད་ལོར་འདུག་གི་རེད་པ། ལོར་ལྟ་ཡང་དབང་ཆ་ང་ཡོད་ཟེར་ར། ད་དེ་རིང་ཨ་ཁུ་རང་ཁོ་ནས་དཔེ་ལེན་དཔེ་འདི་བི་པན་ཧྲུ་ཧའི་ཁོས་ཟེར་རེད། ཨ་རེད། ཨ་དེ་ནང་ན་མི་ཀ་ཆེ་བ་ནི་ཤ་མ་ཤི་ཡ་མ་ཤི་ཡ་ཆི་རེད་དོ། ཨ་ཕི་སོ། ཨ་དེ་ད་མིག་དེ་རེད་རེད། ས་རླུང་པོ་དེ། ད་བསྟན་དེ་ཡ། མ་དེ་ཡིན་ཡིན་རླུང་པོ་བསྟན་ཉན་གྱི་མ་རེད་པ། རེད་ཏོག་ཙི་བསྟན་དེ་ཡ། ཏོག་ཙི་བསྟན་ད། ཁྱེད་ཚོ་ཟ་ཉེ་ཏོ། ཁྱེད་རང་ལ་ཡང་རྒྱུ་ཁུ་རེ་ན་ར་ཅི་ད་གོ། ཡ་ཚང་མ་རྒྱུ་ཁུར་ཅི། ཚང་མ་ ཚང་མ་རྒྱུ་ཁུ་རེ་རེ་ན་ད། ཡ་མ་རྒྱུ་ཁུ་རེ་རེ་ན་ཡིན་ན་དེ་ཚ་རེ་རེ་རྒྱ་ར་ཡ། མི་གཅིག་ཚོ། ད་ངས་བསྟན་བ་མ། ཡ་ད་ངས་ཁྱེད་ཚོ་བསྟན་བ་རྒྱ་མི་ཐང་ཅིག་ངས་ཁྱེད་ཚོ་བསྟན་བ། ཁྱེད་ཚོ་གི་ང་ཡ། རྒྱུ་ཁུར་ཅིག་རྒྱུ་ཁུར་བསྟན་ཚེ་བསྟན་ཚེ་མ་ཅིག་ཁྲི་16་ཅིག་གཏོང་གི་ལོ་ཁྲི་16་ཅིག་བསྟན་ཚེ་ཡོད་བཀའ་དྲིན་ཆེ་ཚང་མ། ས་རླུང་པོ་བཀའ་དྲིན། ཚང་གི་དེ་ཚང་རེ་རེ་རྒྱག་ཞུ་ཁོ་ན་ཚོ། དེ་ཚང་རེ་རེ་ཐོ་ཆེ་ཐོ་ཆེ། དེ་ལོ་རླངས་འཁོར་ཉོས་འོང་ནས་རླངས་འཁོར་ཅི་ཐང་ས་ཚོ། ཨ་ལ་ཚོ། ཚང་མ་ལ། ཚོ་ཁེར་དུ་ཡ་ད་ངས་བསྟན་འོང་ལ། ཨ་ཁུ་ཨ་ཁུ། སི་ནི་ཤེས་ན་འབྲེལ་བ་བྱེད་ཀྱི་འདུག་དངོས་གནས། ག་དེ། ཐུག་པའི་ནི་དངོས་གནས། རླངས་འཁོར་ཅི། 10། དབྱངས་ཅན་རེད་འཇའ་ཉི་མ་རེད། ཁོང་ཚོ་གི་མི་ཚང་མ་འདྲ་འདྲ་ཡོད། ད་ང་བང་ལོ་ཐོག་དེ་འདྲ་མང་པོ་ལུས་ཚར་རེད། མ་ཚར་ངས་བཏུ་བ་ངས་ཁྱི་ལུག་ཅིག་བཏུ་བ། ས་ཁུ་གི་མོ་ཊ་མང་པོ་ཁྲིད་ངས་རྒྱུ་ངས་རྒྱུ་སོ་སོ་རེད་རེད་ར། ང་རྒྱུ་ཡོད། ཁྱེད་རང་ཁ་ཚོ་རྒྱུ་ཡོད་སུ་ཡོད། རླངས་འཁོར་འདི་ར་ཅིག་དབྱངས་ཅན་འདྲ་བུ་མོ་འདི་འདྲ་ཟིག་ང་ལ་དགའ་ཟིག་ང་སེམས་ནང་དུ་སྐྱིད་དུ་དགའ་དུ་ང་དགའ་དགའ་ཅིག་ཡོད་ཆོག་རེད་རེད་པ། རེད། ཡ་ཡ་ཚང་མ་རྒྱུ་ཁུར་ཅིག་ད་ངས་བསྟན་ཡོང་ལ་སྔོན་མ། ཡ་བསྟན་ཨ། གཅིག་གཉིས། གསུམ། དགུ། ཡ་ཚང་མ་རྒྱུ་ཁུར་ཅིག་གཉིས། ནང་གི་ལྟ་སྟངས་དྲི། ལྟ་སྟངས་དྲི་པ། ག་རེ། ངས་ལག་གཅིག་ཏུ་ལྟ་སྟངས་དྲི་འདི་དེ་རུང་། ཨ་ཁུ་རང་སྐད་ཞེ་དྲག་གོ་གི་མི་འདུག་ལག་པ་དེའི་འོག་ལ་བསྟིམ་བསྡད་པས། ངས་ལག་གཅིག་འདི་ཆུ་བསྟན་སར་ལྟ་སྟངས་དྲི་པ་ཟེ། ད་ནི་གྲུ་གུ་ད་བསྟན་ཏེ། བསྟན་ནི་གྲུ་པ་ད་ངས་བསྟན་འོང་། ལག་རྟགས་ལ་ད་ལག་རྟགས། ལག་རྟགས་ལག་རྟགས་ཚོ་རེད་ད་ལག་གཅིག་ཚོ་རེད། ལག་རྟགས། ངེད་ཚོ་གི་ལག་གཅིག་ཚོ་རེད། ང་ཚོ་གི་ལག་རྟགས་ཟེར་རེད་ལག་རྟགས། ད་ངས་ལག་རྟགས་ཚོ་ངས་ད། ང་ཚོ་ལག་གཅིག་ཟེར་ན་ཁྱི་ཟེར་ཡོད། ངས་ད་བར་དུ་དབྱངས་ཅན་སྐད་ཅུང་ཅུང་རྒྱས་ཀྱི། ཨ་ཡ། ད་ང་མི་ཚེ་རང་ཐོང་ཆུ་མིག་འདུག་ཤེས་མ་དེ་ཚེ་དབྱངས་ཅན་སྐད་ཅུང་ཅུང་རྒྱས་ཀྱི་ཡོད་ལག་རྟགས། རེད། ཁྱེད་རང་གཉིས་མི་ཚེ་ལྷ་ས་ལ་སྐྱེལ། རེད། ཨ་ནི་རྒན་འཁོགས་ཆགས་དུས་ཙམ་པ་དབྱངས་ཅན་གྱིས། མི་ཚེ་ལྷ་ས་སྐྱེལ་ཐུབ་མ་ངེད་ཚོ་ཁམས་པ་ས་མི་འགྲོ་གི་རེད་མོ་ཁམས་པ་རྣམས་མ། ཨ་ནི་དབྱངས་ཅན་གྱིས་ཨ་ཁུ་རང་ཁྲིད་རྗེས། ང་མ་རེད་ལྷ་ས་དེ་ཡིན་སྐུ་མཁྱེན་ང་ཁམས་པ། དབྱངས་ཅན་གྱིས་ཨ་ཁུ་རང་ཁྲིད་རྗེས་གཙུག་ལག་ཁང་དང་མཆོད་མཇལ་དང་གཙུག་ལག་ཁང་དང་སི་རུ་དང་མཆོད་མཇལ་ར་ཁྲིད། ཨ་ནི་ཁྱེད་རང་གཉིས་ཁྱི་ཕྲུག་དོ་ལི་ཆུང་ཆུང་ཞིག་ཉར། ཁྱི་ཕྲུག་དེ་ཁྲིད་ཁྱེད་རང་གཉིས་ནི། ད་ནི་བྱང་ཕྱོགས་ལས་འགོ་ཚུགས་ལོག་ཏུ་གེམ་ལོག་ད་ངས་བསྟན་འོང་ལ་མེ་མེ། ཨོ་ཡ། ཡ་ཚང་མ་གི་རྒྱུ་ཁུར་གྱིས་མ་ལོ་ཅག་ཚེ་རིང་གི་ཁ་པོ་ཡི་ཅག་བླ་མ་དཀོན་མཆོག་གསུམ་གྱི་ཡ་རྒྱུ་ཁུར་གྱིས་སྔོན་མར་ཟིན་ཡ་ངས་བསྟན་འོང་། 6666་གྱི་ཨ་མ་ལོ་ཅག་6666་གྱི་ཁ་ཡི་ཤེས་འོ་ཡ་འོ་ཡ་ཁ་ཡི་ཤེས། ཐུག་པ་ཁུར་ཐོན་ཀྱང་དངོས་པོ་ཀུན་གྱི་མི་ཚེ་ན་ཐུག་པ་ཁུར་ཐོན། དེ་ནས་དབྱངས་ཅན་ང་དབྱངས་ཅན་ཐུག་གི་ང་རིན་པོ་ཆེ་ཐུག་གོ། དབྱངས་ཅན། ང་བདེན་ཚང་དང་ཡིད་ཆེས་དང་རྒྱབ་སྐྱོར་དང་ནི་关注的是那你这样是那哎，我能不用我说你们这样我说的。 ཡ་མར་ཅི་ཁུར་གྱི་སྤྲང་མོ་ཉེ་རོང་ཟེར་གཏན་ཕུལ་ལེ་མ་ར། ཉེ་རོང་ཟེར་གཏན་ཕུལ་ལེ་མ་ར་གོ་བ་ཅི་ཁུར་ཞིག་ཡོད་རྒྱུ་ཁུར། ཨོ་ཡ། ད་ཨ་ཁུ་བསྟན་དང་གོ། ད་བསྟན། ད་བསྟན་དེ། ཨ་ཁུ་རང་ནི་བསྟན་གོ་ལོ་རྐང་གཅིག་བསྟན་མི་ད་དང་གོ་ཐུག་པ་རྐང་གཅིག་བསྟན་མི་ད་བསྟན་ཨ་ཧོ་ཧོ་ཁན་ཤེས་སི་ཨོ་ཡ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 ་ཁོ་ཡི་དེ་ཁོ་ཡི་ཨོ་ཡ། ད་བསྟན་ཨ་ཚེ་རིང་ཡ། ཨོ་ཡ་ཨོ་ཡ་ད་བསྟན་ཨ། ཨོ་དེ་ཤ་མར་ཁོ། ཨོ་དེ་ན་མི་ཁོ། ཁོ་ཁོ། དེ་དཀར་པོ་དེ་ཁོ། དེ་ཁོ་མི་དེ། ད་དུང་མ་བསྟན་ད་ངའི་粉丝ཆ་ཚང་གི་ཀི་ཀི་ཕན་རེད་ཟེར་གི་ད། ད་བསྟན་འོང་ཆེ་ཚུགས་དབྱངས་ཅན་སྤྲོ་བོ་ལོང་ཁ་རྩ་རེད་བློ་ལོང་ཁ་རྩ་རེད་རང་གི་ཟེར་མ་རེད། མ་རེད་ཨེ་ན་བསྟན་གོ་བསྟན་གོ་ལ་མ་རེད་ད་ང་གཉིས་ཉེ་འདུག་ཨ། ད་བསྟན་ད་བསྟན་བསྟན་བསྟན་ཨོ། ཁོ་ཚོ་ལེའུ་གསུང་མ་གོ་ལེའུ་གསུང་མ་གོ་ཐུགས་རྗེ་གནང་ཨ་ཁྱེད་རང་ཚོ་ལས་འདི་ཡོད་མ་རེད་གོ་ལེའུ་གསུང་མ་གོ་ཐུགས་རྗེ་གནང་ཐུགས་རྗེ་གནང་རྒྱབ་སྐྱོར་གནང་པ་ཙམ་གྱི་ཐུགས་རྗེ་གནང་ཁོ་ཚོ་ལེའུ་མ་གོ་གོ་ཐུགས་རྗེ་གནང་ཨ། ངས་ཅིག་བཟོ་ཨ། ད་འདིར་ཨ་ཁྱེད་ཚོ་ལྟོས་ཨ། ཨ། ཐུགས་རྗེ་གནང་ཨ་ཁོ་ཐུགས་རྗེ་གནང་ཁྱེད་རང་ཚོ་ཞབས་ཕྱི་ཞིག་གནང་པ་ད་ཐུགས་རྗེ་གནང་ཨ་ཁོ་ཞབས་ཕྱི་གནང་གི་ཨ། ཨོ་ད་ཁྱེད་ཚོ་ལྟོས་ཨ། ཨོ་ཡ། ད་ལྟོས་ཨ། ཀྱེ། ཁོ་ཚོ་གླུ་མིག་གནང་ཆོག་ཨ། གཅིག་གཉིས། གསུམ། གཅིག་བཞི། གཉིས། ནོར་ལ། ད་ངས་བསྟན་འོང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། དེ། ཨོ་ཡ་ཧྲང་ཧྲང་ཨོ་འདི་རེད་མྱི་བཏང་ནི་འོ་ནི་ག་མྱི་བཏང་ནི་འོ་ནི་ག་དྲ་རྩེ་ནི་ཟེར་རེད་ང་དྲ་རྩེ་ནི་མྱི་བཏང་ནི་ཆུ་ཚོད་མང་ན་མང་ནི་ག་ཡ་ཡིན་གོ་ཡ་ད་གཅིག་གཅིག་གཉིས། གསུམ། བཞི། ཡོང་གི་ཡོང་ཆེ་ལོ་ཡོང་ཡོང་ཆེ་ལོ་ལོ་ཏུ་ཨ། ཡ་ད་ད་ཏུ་ཨ་ཚང་མ་ཏུ་ཨ། ཁོ་ཚོ་བློ་མི་ཤེས་ཤེས་ཨ། ཆུ་ཚར་སོང་། ཡར་སོང་། རང་གི་བསྟན་འོང་ལ། ཨོ་ཡ། ཏུ་ཨ། ད་རུང་དུས་ཚོད་ལས་མ་ར། ང་ཡ། ང་ཡ། དུ་དོ་དུས་ཚོད་མ་ར་ས་ད་མི་དེ་ཡ་ཡེ། ད་རུང་དུ་ཨ་ཁོང་ད་ཐི་ཤི་ལེ་གི། ཡོང་། ཐི་ཤི་ལེ་ཡོང་ཐེབས་པ། ཐི་ཤི་ལེ་ད། ཁོ་མ་ལ་ཐུག་གི་ཐུག་གི་ཐུག་གི་མ་ལ་ཁོ་མ་ལ་ཐུག་གི། ཁོ་ཚོ་ཨང་ཀི་66་བརྒྱབ་ད་ཀུ་ཤི་ཀུ་ཤི་ཨང་ཀི་66་ད་ཀྲང་ནང་ལ་ཞིག་བརྒྱབ་རོ་ཀུ་ཤི་ད་ཁྱེད་རང་ཚོ་སུ་སུ་སུ་མ་ནས་ཁོ། དུས་ཚོད་ལས་མ་རེད་ད་རུང་དུས་ཚོད་ལས་མ་རེད། ཀྲུ་པོ་ཀྲུ་ལ་ལ་ང་ཨ་ཟ་དེ་ཡོང་མ་ཐུབ་ད་རུང་ཡོང་མ་ཐུབ། ང་ལས་ལས་མི་སོང་། ང་དེ་ཐི་ཤི་ལེ་ད། ཨོ་ཧ་ར་ཁ་སྐོར་རོགས་ན། ང་ཡ། ཡ། ཨ་ཁྱོད་ཟེར་ཤོག་ཨ་ཁྱོད་ཟེར་ཤོག་ཨ། ཁྱེད་ན་ཁོང་ཚོ་ཁྱེད་རང་ལོག་ནས། ཨ་ཟུག་དེ་ཁྱེད་ཚོ་རིག་སོང་པ་རིག་སོང་པ། བཀའ་དྲིན་ཆེ། 668་ནས་ཚང་མ། རིག་སོང་རིག་སོང་རིག་སོང་ཨ་ཡ། ཁོང་ཚོ་རིག་སོང་ཡ་རིག་སོང་ཡ་ཁོང་ཚོ་ངའི་粉丝那རིག་སོང་ཡ་རིག་སོང་ཡ་མཐོང་སོང་ཡ། ཚང་མ་ལ་རྐང་དུ་ཆི་ཨོ་ད་ཐི། ད་ང་ལས་ཡ་དེ་རིག་ལས་སོང་། ད་ཚང་མ་དྲུག་ད་དེ་དེ་རེད། 66། དངུལ་མི་ཏིམ་རའོ་དེ་བྱས་རེད། ཚང་མ་དྲུག་ཨ། དངུལ་མི་ཏིམ་རའོ་དེ་དེ་ཤི་ལེ་རེད། དངུལ་ཅན་ཡང་རེད་པ། ད་ཚང་མ་66་ཨ་ཡོད་མེད་དྲུག་པོ་དེ། ཡོད་མེད་དྲུག་པོ་ཡོད། ཨོ་ཡ། དེ་ནི་ཚང་མ་འོ་མ། ང་ཡ་ཆ་ཚང་ལ་66་རེ་རྒྱབ་དེ་ཚང་རེ་རྒྱབ་ཧྥུན་ཤ་རེ་རེ་རྒྱག་ཤོག་ཁོང་ཚོ། ཨང་ཀ་66་རྒྱག་རོགས་གནང་ཐོབ་ཅི། ད་གི་ཅི་ཅི་དེ་ཨ། ང་ཡ། འདིའི་རླངས་འཁོར་དེ་ཆི་ཡིན་ཤེས། རླངས་འཁོར་དེ་ཕའི་སི་སུ་ཡོད། ངས་ཁྱོད་གཙང་མ་དེ་ནི་ཧར་འགྲོ་འོང་དུས་ཚོད་མགྱོགས་པ་བཏུས་ཨ། འོ་གཙང་མ་ཧར་འགྲོ་འོང་ཁར་སྒོ་འབྱེད་འགྲོ་རོགས། ཨ་ཡ། ཨ། རླངས་འཁོར་ཤི་དྲགས་པ་མིན། རླངས་འཁོར་ག་གི་རེད་ད། ད་ངས་ཁྱེད་ཚོ། ཁོ་ཚོ་མ་ར་དེ་ག་གི་རེད་བལ་ཚ་ག་གི་རེད། མདའ་མགོ་ཅན་མདའ་མགོ་ཅན། ག་གི་རེད་ཁོང་ཚོ། མདའ་མགོ་ཅན། མ་ར་དེ་ཚོང་རྟགས་ག་རེ་རེད་ཁོང་ཚོ་མ་ར་དེ་ཚོང་རྟགས་ག་རེ། ཁོང་ཚོ་ཚོང་རྟགས་ཤི་དྲགས་པ། ཧ་གོ་ཉེ་ཡོད་པས་ཁོང་ཚོ་མ་ར་དེ་ཚོང་རྟགས་ཧ་གོ་ཉེ་ཡོད་པས། བ་མ། ད་ངས་ཁྱེད་ཚོ་འདི་ནས་འདུག་ཨ། བེ་ཁེ་ས་བེ་ཁེ་ས་ཟེར་གི་དེ་བེ་ཁེ་ས་ཟེར། རེད་རེད་རེད། བེ་ཁེ་ཟེར་གི། བེ་ཁེ་བེ་ཁེ་ཟེར། ཐེན་ཀྲང་རེད་པ། ང་ངས་འདི་ནས་སྐད་ཆ་བཤད་ཨ་འདུག་ངས་ཁྱེད་ཚོ་སྐད་ཆ་བཤད་ཨ་འདུག་ཁ་ས་ང་ཡི་གེ། ངས་སྐད་ཆ་བཤད་ཁྱོད་གསར་སྐྱེས་སུ་འགྱོ་ཨ། ཨ་ཁུ་རང་མི་གི་འོག་ལ་ནེམ་བྱས་བསྡད་འདྲ་ཀུ་ཅོ་སྐད་གོ་གི་མིན། ད་གོ་དྲག་པ། ད་གོ་གི། ངས་ཚོ་འདི་ནས་སྐད་ཆ་བཤད། ངས་འདི་འདྲ་ཟིག་གི་རླངས་འཁོར་10་ཐམ་པ་ནི་10་ཐམ་པ་དེ། ལྷ་ས་ཁ་ཡོག་གི་མྱི་ཆ་ལ་སྟེར་རྒྱུ། ལྷ་རིན་པོ་སྟེར་རྒྱུ། ཁེ་རི་ཁེ་རི་རྒྱལ་ཁབ་ཀྱི་ཁྲིམས་ཀྱི་འགན་ཁུར་གཏེར་རྙེད་བཟོ་མྱི་མང་པོ་མང་པོ་བཟོ་འདྲ་ད། ངས་གཅིག་སྟེར་མ་ཐུབ། ངས་ད་ང་དེ་འདྲ་ལ་དགག་པ་རྒྱག་དགོས་འདུག་ད་རེས་ང་གི་མགོ་བཟུང་ཆོག་སྟེ་རླངས་འཁོར་ཡིན་ན་ཨ་རུ་ཡི་ཡིན་དགོས་རེད། རླངས་འཁོར་སྤྲད་ན་འདི་རུ་ཡི་སྤྲད་དགོས་རེད། རླངས་འཁོར་སྤྲད་འདི་རུ་ཡི་སྤྲད་དགོས་རེད། རླངས་འཁོར་སྤྲད་ཡོང་རེད་བ། ཨོ་ཡ། ཁོ་ཚོ་ཨ་ཁུ་དེ་སེ། ཨོ་མོ་ཊ་དང་དེ་དེ་འདྲའི་མོ་ཊ་10། ང་ཚོ་ལྷ་ས་ངོ་ཅོག་ལ་སྤྲད་མཁན་ཡིན་སེ། ཨ་ཁུ་གི་དེ་གའི་མོ་ཊ་དེ་གའི་ལྷ་ས་ལ་ཡང་སྤྲད་ཡག་གི་ཨ་ཁུ་གི་ཁྲིམས་ཀྱི་འགན་འཁྱེར་དགོས་སེ། མོ་ཊ་10་ག་ཡིན་ན་ལྷ་ས་ངོ་ཅོག་ལ་སྤྲད་མཁན་ཡིན་སེ། ལབ་ར་ཨ་ཁུ། ཨོ་དེ་རུ་རེད། དེ་རུ་རེད། ཆ་ཚང་སྤྲད་ཡག་ཡིན་སེ་ཁོང་ཚོ་ལ། སྤྲད་ཡག་རེད། རིན་མེད་རེད། དེ་ནས་ཨ་ཁུ་མོ་ཊ་མེད་པ་སྤྲད་ཡིན་སེ། དབྱངས་ཅན་འདྲ་ཡིན་ན་བོད་ལྗོངས་དབུས་གཙང་གི་བུ་མོ་ཟིག་རེད་པས། དབྱངས་ཅན་ང་ཚོ་དབུས་གཙང་བུ་མོ་ར། ཨོ། སི། ཨོ་ད་དེ། ཨོ་ཡ་ངས་ཁ་ཐུག་ཁྱེད་གཉིས་སུ་ཁ་བ་ང་ཁ་འདུག་པ་ང་ཁ་འདུག་ང་རང་སྤྲད་ཡ་བི་སེམས་ཤིག་ཡིན། ང་མེད་པ་ཁ་ལ་ར། ད་དུ་ཨ། མེ་མེ། ད་རླངས་འཁོར་ཡག་དྲག་པ། དེ་བ་ཡི་གེ་ས། ཡག་ང་ཚོ་ཧྥན་སི་ལ་སྤྲད་ཡ་ཡིན་ས། ཁོང་ཚོ་ད་སོ་ར་མི་ཧ་གོ་མ་སོང་། ད་དངོས་གནས་དངོས་གནས་དྲང་གནས་ཀྱི་སྤྲད་གི་ད་ཁོང་ཚོ་ཤེས་ཧྲང་ཤེས་ཧྲང་ད་ང་ཨ་ནི་དོ་ང་རྒྱ་གར་ཡ་རྒྱ་ཤེས་མ་ཁ་ཆེ། ཁོང་ང་དངོས་གནས་ག་ད་ཤོ་སྐད་ཆ་ཅིག་ཐིང་འགྲོ་གི།